ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་ང་ཚོ་དེ་ཡ་ཕྱི་ལོ་2020ཟླ་བ་4པའི་ཚེས་10ཉིན་མོ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་མ་གསུམ་པ་འདི་འདུག་སེ་མ་དབུ་འཛུགས་ཞུ་ཡས་ཡིན། ངའི་མིང་ལ་སྨན་པ་ཚེ་རིང་མཚམས་གཅོད་ཡིན། ང་དང་མཉམ་དུ་ད་ལྟ་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཡོད། ཨ་ནི་དང་པོ་དེ་ལ་ང་ཚོ་ད་ལྟ་རྒྱལ་སྤྱི་རེད། དེ་ནང་བཞིན་གྱི་གནས་ཡུལ་གཞུང་ལ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ད་ལྟའི་གི་ཀོ་བིད་19ནད་ཡམས་འདིའི་རྐྱེན་པས་ཀྱི་ད་ད་ལྟ་གནས་སྟངས་ག་འདྲས་ཆགས་ཡོད་མེད་འདི་ངས་ད་ལྟ་ངེད་ཀྱི་ལས་རོགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་འདུག་སེ་མ་ཅིག་གསུང་རོགས་གནང་ཞུ་ཡས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་འདི་ན་ཚ་རྒྱ་ནག་ཝུ་ཧན་ནས་ཨ་ནི་ཁྱབ་པའི་དར་ཁྱབ་བྱུང་བའི་ཀོ་བིད་19གི་ནད་གཞི་རྐྱེན་བྱས་རྗེས་འཛམ་གླིང་ཡོངས་ལ་ད་ལྟའི་ཆ་ལ་ཡ་116,981 འདུག་འདི་ནང་ད་ཕོན་ཆེ་ཤོས་ཅིག་ཨ་ནི་ཨ་རིའི་ནང་ལོགས་ཆགས་བསྡད་ཤག 46,66299 འདུག་ད་འདིའི་ནང་ལོགས་ནས་ནང་ཚན་ཏོག་ཙམ་ངེད་ཀྱིས་འགྲེལ་བཤད་བརྒྱབ་ན་བསམ་སོང་། ནིའུ་ཡོག་ནང་ལོགས་ལ་87,028། ཨ་ནི་ད་བོད་མིའི་བཞུགས་ས་མང་ང་ཅིག་ད་ལྟ་དེ་ལོས་ཨན་ཇེ་ལེས་ནང་ཀ་ལི་ཧྥོར་ནི་ཡ་ནང་ལོགས་ལ་དེ་7955། ཨ་ནི་སན་ཧྥ་རན་སིས་ཀོ་ལ་724། མི་ནི་སོ་ཊ་ལ་375། ཨ་ནི་ཝིས་ཀོན་སིན་ཌེན་ཀའུན་ཊི་ལ་307 བྱས། ཨ་ནི་ད་ག་ནང་བཞིན་ད་ལུང་པ་བོད་མི་གཞན་པ་བཞུགས་ས་བོད་མི་མང་ང་བཞུགས་ས་ད་ལྟ་སུའི་ཙི་ལན་ལ་ཡ་འདུག་ད་ལྟ་ཝུ་ཧན་ནས་བྱུང་བའི་ཀོ་བིད་19གི་ནད་པ་24151། ཁེ་ན་ཌ་ལ་ཡ་20765། རྒྱ་གར་ནང་ལོགས་ད་ལྟའི་ཆ་ལ་6771། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་6204 ཆགས་ཤག་ད་ད་ལྟ་ཝུ་ཧན་ནས་བྱུང་བའི་ད་ལྟ་དེ་ཀོ་བིད་19གི་རྐྱེན་བྱས་རྗེས་འདས་གྲོངས་ཕྱིན་པ་དེ་འཛམ་གླིང་ཡོངས་ནང་ལོགས་ལ་ཡ་996,783 འདུག་དེའི་ནང་ལོགས་ནས་ད་གྲངས་འབོར་མང་ཤོས་དེ་རྒྱལ་ཁབ་ཨི་ཊ་ལི་ནང་ཆགས་བསྡད་ཤག 18,279། ཨ་ནི་དེའི་རྗེས་དེ་ལ་ཡ་ད་ནིའུ་ཡོག་སི་ཊི་རང་ནང་ལོགས་ལ་5150། ཨ་ནི་རྒྱ་གར་ནང་ལོགས་ལ་ཡ་ད་འདས་གྲོངས་ཕྱིན་པ་228 ད་ལྟའི་བར་དུ། དེ་བྱས་ད་ན་ཚ་འདིའི་རྐྱེན་གྱིས་དྲག་སྐྱེད་བྱུང་བ་འདི་འདས་གྲོངས་བྱུང་བ་ལ་དྲག་སྐྱེད་བྱུང་བ་ཧ་ཅང་གི་མང་ང་འདུག་དེའི་ནང་ལོགས་དྲག་སྐྱེད་བྱུང་བ་འདི་361,235 རེད་ཤག་དེའི་ནང་ལོགས་ནས་ད་ད་ལྟའི་རྒྱ་གར་ནང་ཆ་བཞག་ན་ད་ལྟ་བར་དུ་ནད་པ་དྲག་སྐྱེད་བྱུང་བ་635། ཨ་རི་ལ་ཡ་ཆ་བཞག་ན་266,522། ཁེ་ན་ཌ་ལ་ཆ་བཞག་ན་5311། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་1472། ད་ལྟ་དྲང་པོ་ཞུ་ཡ་དེ་ག་ས་བོད་མི་ག་བ་མང་ང་ཡོད་དེ་གི་ཅིག་ཟུར་འདོན་བྱས་རྗེས་འགྲེལ་བཤད་ཞུས་པ་ཡིན། རྒྱ་གར་ནང་ལོགས་ཡ་ད་Ministry of Home དང་Family Welfare གི་དྲ་རྒྱའི་ཐོག་ནས་ད་མངའ་སྡེ་གཞིར་བཟུང་གི་དེ་བྱས་ན་ད་བོད་མི་བཞུགས་ས་མང་ཤོས་ཅིག་ཀར་ན་ཊ་ཀ་ནང་ལ་ཆགས་བསྡད་ཡོད་རེད། གཞིས་ཆགས་ཆེ་དེ་ཡོད་དུས་ཙམ་ལ་ཀར་ན་ཊ་ཀ་ནང་ལོགས་ལ་ཡ་ད་ལྟ་ནད་གཞི་ཀོ་བིད་19འདི་ཡོད་པ་འདི་ཀོན་ཕོམ་ནད་གཞི་རྩད་ཆོད་པ་འདི་181། 181 ནང་ལོགས་ནས་དྲག་སྐྱེད་བྱུང་བ་28། འདས་གྲོངས་ཕྱིན་པ་ལྔ། ཨ་ནི་ཧི་མ་ཅལ་ལ་ཆ་བཞག་ན་ཁ་སང་ཕྱི་ཚེས་7བར་དུ་ནད་པ་18འདུག་ཟེར། འདིའི་རྗེས་ལ་ཡ་རྒྱ་གར་གཞུང་གི་དྲ་རྒྱའི་སྒང་ལ་18 གྲངས་འབོར་18རང་འཇགས་རེད་ཤག་ད་ང་ཚོའི་གནས་ཚུལ་ཡང་གོ་ཐོས་བྱུང་ན་འདི་སྒང་ལ་དགུ་ཐོན་པ་འདུག་ཟེར་ཅིག་ད་ཁྱོན་བསྡོམས་ད་ལྟ་ཕལ་ཆེར་27ཆགས་འགྲོ་གི་འདུག་ད་ལྟ་ཡིན་ནའི་གི་རྒྱ་གར་གཞུང་གི་དྲ་རྒྱའི་སྒང་ལ་ཡ་18མ་གཞི་ད་ལྟ་ཡ་གྲངས་འབོར་དེ་འཕར་མི་འདུག་དེའི་ནང་ལོགས་ནས་དྲག་སྐྱེད་བྱུང་བ་ཧི་མ་ཅལ་ནང་ལོགས་ལ་གཉིས། འདས་གྲོངས་ཕྱིན་པ་ད་ལྟ་བོད་མི་གཅིག་ཨ་ནི་ལྡི་ལི་ལ་ཆ་བཞག་ན་ད་ལྟ་ན་ཚ་ཡོད་པ་720། དྲག་སྐྱེད་ཕྱིན་པ་25། འདས་གྲོངས་ཕྱིན་པ་12། ད་ལྟའི་ཆར་གནས་སྟངས་དེ་འདྲའི་འདྲ་བོ་ཅིག་རེད་ཤག་ང་བསམ་ཚུལ་ལ། ད་ད་ལྟའི་གི་གནས་སྟངས་འདི་གཙོ་བོ་ད་རྒྱ་གར་འཛམ་གླིང་ཁྱོན་ཡོངས་རེད། དེ་བཞིན་གྱི་ད་ལྟ་གནས་ཡུལ་རྒྱ་གར་ནང་ལོགས་ཀྱི་ཨ་ནི་ནད་ཡམས་འདི་གིས་མནར་བཞིན་པ་དང་ཨ་ནི་འདས་གྲོངས་སོང་བ་དང་དེ་ཚོ་རེད། ད་ད་ལྟ་ང་ཚོ་ཡ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཀོ་བིད་19ལས་དོན་ཚོགས་ཆུང་དེ་ནས་ད་གཙོ་བོ་བོད་མི་རེད། ད་གཞིས་ཆགས་ཁག་གནས་སྡོད་རེད། དེ་བཞིན་རྒྱ་བལ་འབྲུག་གསུམ་ནང་གནས་སྡོད་ཀྱི་བོད་མི་ཚོ་གཙོ་བོ་གྱུར་པའི་གི་ད་ཕྱི་རྒྱལ་ཁག་ལ་ཡོད་པ་དེ་ཚོ་ཆ་ཚང་ལ་འདུག་བཞིན་དེ་ཚོའི་ཐོག་ལ་ཡ་ནི་ལྟ་རྟོག་ལས་དོན་བྱེད་ཡ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་བོད་རིགས་ཀྱི་ད་གནས་སྟངས་འདྲ་པོ་ཆ་བཞག་ན་རྒྱ་གར་ནང་ལོགས་ལ་ཡ་ད་ད་ལྟ་གནས་ཚུལ་ད་ལྟ་བར་དུ་གནས་ཚུལ་འབྱོར་བ་གཞིར་བཟུང་བྱས་པ་ཡིན་ན་ད་ལྟ་ནད་པ་འདུག་མནར་བཞིན་པ་དེ་དམིགས་བསལ་མི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟའི་ཆ་ལ་ད་ལྟའི་ཁ་སང་ད་ལྟ་ང་ཚོ་གསར་འགོད་གསལ་བསྒྲགས་ཐེངས་མ་དང་པོ་རེད་གཉིས་པ་རེད་འདི་ཚོའི་ནང་ཞུས་པ་ནང་བཞིན་གྱི་ད་ལྟ་དེ་ཧོམ་ཀོ་རན་ཊའིན་ཟེར་ནས་ད་ལྟ་ཟླ་བ་3པའི་ཚེས་9ཨ་ནི་རྗེས་ལ་ཡར་མར་འགྲུལ་བཞུད་བྱས་པའི་གི་མི་གྲངས་དང་དེ་གའི་དེ་ཆ་ཚང་བསྡོམས་པའི་གི་གྲངས་ཀ་དེ་ཁ་སང་བྱས་ན་1597འདུག་རེད། ད་ད་རིང་ང་ཚོ་ ད་ཡང་ས་གནས་ཀྱི་ས་ཐོག་ལ་ས་གནས་འགོ་འཛིན་རེད། དེ་ནང་བཞིན་གྱི་འཕྲོད་བསྟེན་གྱི་སྨན་ཁང་གི་ད་ལྟ་དེ་གས་དེ་ཉི་མ་ཉི་མ་བརྟག་ཞིབ་བྱས་པའི་རྗེས་ལ་ཡ་ད་རིང་གི་ད་གནས་སྟངས་འདྲ་བོ་དེ་ཧོམ་ཀོ་རན་ཊིན་ལ་ད་ལྟ་བཞུགས་བསྡད་པ་དེ་1151་འོ་འདུག་ཆགས་བསྡད་ཀྱི་འདུག་ད་འདི་ནང་ལ་གཙོ་བོ་ཁ་ཤས་ཅིག་ནི་དུས་ཚོད་གཙང་བྱས་ཉི་མ་28། ཉི་མ་14། ཉི་མ་28་གཙང་ནས་ནི་འདུག་ཟེར་ནས་ཧོམ་ཀོ་རན་ཊིན་ཚར་བ་དེ་འདྲ་རེད་ཤག་ཨ་ནི་ཁ་ཤས་ནི་ད་ལྟ་ཕྱི་རྒྱལ་ལ་ཕར་ལོག་འགྲོ་བའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་ས་རེད། གང་ལྟར་ད་ལྟའི་ཆ་ལ་ཡ་བོད་མིའི་གི་སྤྱི་ཚོགས་གཞིས་ཆགས་ཁག་ལ་བཞུགས་བསྡད་པའི་གི་ཨ་ནི་ཧོམ་ཀོ་རན་ཊིན་ཁང་ཁྱིམ་ཟུར་བཀག་གནས་བཞིན་པ་དེ་1151་འོ་འདུག་ཟེར་ནས་ཆགས་ཀྱི་འདུག་ད་ད་ལྟ་ང་ཚོ་ལས་དོན་ཚོགས་ཆུང་གི་གཙོ་བོ་ད་ད་ལྟ་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ཨ་ནི་ད་ལྟ་སྒྲིག་འཛུགས་ངོས་ནས་ཡང་གཙོ་བོ་དེ་ད་ལྟ་ང་ཚོ་ནད་ཡམས་འདི་ལ་ད་སྨན་བཅོས་མེད་དུས་ག་ནས་འདི་སྔོན་འགོག་བྱེད་ཡ་རེད། སྔོན་འགོག་བྱེད་ཡ་གི་ཐབས་ལམ་རེད། དེ་ནང་བཞིན་གྱི་ད་སློབ་གསོ་ལམ་སྟོན་སྤྲད་ཡ་རེད། དེ་ནང་བཞིན་གྱི་ད་དེ་ནད་ཡམས་འདི་ལ་དངོས་སུ་གདོང་ལེན་བྱེད་མཁན་གྱི་སྨན་པ་དང་སྨན་ཞབས་པ་དེ་ཚོའི་ལ་ནི་ནད་འགོག་སྲུང་སྐྱོབ་བྱེད་ཡ་དེ་གལ་ཆེ་ཤོས་གཅིག་དེ་འདུག་བརྩིས་བསྡད་ཀྱི་ཡོད། ཨ་ནི་ད་ལྟ་གཉིས་པ་དེ་འདི་རེད་ཤག་ད་གལ་སྲིད་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་ཛ་དྲག་གི་གནས་སྟངས་བྱུང་པ་ཡིན་པ་ཡིན་ན། ད་ང་ཚོ་དེ་ལ་ཡ་ག་འདྲས་བྱས་ནས་གདོང་ལེན་ག་འདྲས་བྱེད་ཀྱི་ཡིན་པའི་གྲ་སྒྲིག་ག་རེ་ཡོད་པའི་ལས་འཆར་ག་རེ་ག་རེ་འདུག་པས། འོ་དེ་འདྲས་བྱས་ནས་ད་ལྟ་ང་ཚོའི་གི་ལས་དོན་ཚོགས་ཆུང་གི་དམིགས་ཡུལ་གཙོ་བོ་དེ་གཉིས། དམིགས་ཡུལ་གཙོ་བོ་གཉིས་དེ་ད་ལྟ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དེ་ཚོའི་ནང་ལོགས་ནས་ད་ལྟ་ང་ཚོ་དེ་དང་འབྲེལ་ནས་ད་ལྟ་འདི་རང་དམིགས་ཡུལ་འདི་རང་གཉིས་ལ་དམིགས་ནས་བྱས་ང་ཚོའི་གི་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་ཡིན་པ་ནས་ང་ཚོ་འདུག་ཚོགས་ཆུང་ཆ་བགོས་བྱས་ནས་ཚོགས་ཆུང་བརྒྱད་ཙམ་ཅིག་འདུག་ཆ་བགོས་བྱས་ནས་ད་ལྟ་སོ་སོ་སོའི་ལས་དོན་ཁག་འདུག་ཅིང་སྒྲུབ་བཞིན་པ་རེད། ཨ་ནི་འདི་དང་ཆབས་ཅིག་ས་གནས་ཁག་ཆེ་འབྲིང་ཆུང་གསུམ་ལ་ཡ་ས་གནས་འགོ་འཛིན་ཡོད་རེད། འཕྲོད་བསྟེན་སྨན་ཁང་གི་འགན་འཛིན་ཡོད་རེད། དེ་ནང་བཞིན་སྨན་པ་དང་སྨན་ཞབས་པ་ཆ་ཚང་གི་ད་ལྟའི་གི་དེ་ནད་ཡམས་འདི་ཀོ་བིད་19་གི་ནད་ཡམས་འདི་ལ་ཡ་ལས་དོན་ཚོགས་ཆུང་བྱས་ནས་ས་གནས་ཁག་ལ་ཟུར་འཛུགས་བྱས་པ་ནང་བཞིན་ཨ་ནི་ས་གནས་ཁག་ལ་འདུག་བྱས་ནས་ཆ་ཚང་ཅིག་འདུག་ཕྱག་ལས་དང་ལས་དོན་འདུག་བསྐྱངས་གནང་བཞིན་པ་རེད་ཟེར་ནས་འདི་ཅིག་ཞུ་ཡས་ཡིན། ད་ད་ལྟ་དེ་ལ་ཡ་ནད་ཡམས་འདི་གི་ད་སྔོན་འགོག་འདི་གལ་ཆེན་པོ་ཡིན་པ། ང་ཚོའི་གི་གཞི་རྩ་ཟིན་པའི་ཐོག་ནས་སྔོན་འགོག་བྱེད་ཡས་དེ་ལ་གཙོ་བོ་ད་ལྟ་གཅིག་གི་ནད་ཡམས་འདི་གི་ད་ཁང་ཁྱིམ་ཟུར་བཀག་ལ་གནས་རྒྱུ་རེད། དེ་མིན་གྱི་ད་ལྟ་ང་ཚོ་གཅིག་འཕྲོད་བསྟེན་སྨན་ཁང་ཁག་ལ་ཡ་འདུག་ཟེར་ནས་གློ་རྒྱབ་ཀྱི་ཡོད་པ་དང་ཚ་བ་འབར་གྱི་ཡོད་པ་དེ་འདྲའི་ནད་རྟགས་སླེབས་སོང་ན་ཨ་ནི་འདི་ཚོ་ལ་ཨ་ནི་ག་འདྲས་ཡོད་མེད་ཅིག་རྒྱུན་དུ་ཉི་མ་ཉི་མ་གི་ལྟ་ཞིབ་བྱེད་ཡས་དེ་གལ་ཆེན་པོ་བརྩིས་པའི་ཐོག་ནས་ཁང་ཁྱིམ་ཟུར་བཀག་ནང་ལ་བཞུགས་རྒྱུ་དེ་ཚོ་ལ་ཡ་ཉི་མ་གནང་ཆ་གནང་ཆ་དེ་གའི་དེ་བརྟག་ཞིབ་བྱེད་ཡ་དེ་ད་ལྟའི་ལས་རིམ་དེ་ལས་རིམ་ཟེར་ནས་ད་ལྟའི་གི་འདུག་ཟེར་ནས་འགྲོ་བཞིན་པ་རེད། ཨ་ནི་འདི་དང་ཕྱོགས་མཚུངས་ད་ལྟ་ཁ་སང་ང་ཚོ་བདུན་ཕྲག་འདས་པའི་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་ཚོགས་ཆུང་གཅིག་དེ་ད་ཅིག་ས་གནས་རེད། ད་གཙོ་བོ་ད་ལྟ་ང་ཚོ་དེ་གངས་སྐྱིད་ཁུལ་གྱི་ལས་བྱེད་རེད། དགོན་སྡེ་གྲྭ་ཚང་རེད། དེ་ནང་བཞིན་སློབ་གྲྭའི་གི་དགེ་རྒན་སློབ་དགེ་རེད། དེ་ནང་བཞིན་གངས་སྐྱིད་ཀྱི་ཉེ་འགྲམ་གྱི་ད་ལྟ་བོད་མི་གྲངས་ད་ཆ་ཚང་བསྡོམས་པའི་གི་ད་ལྟ་བར་དུ་ལ་ཡ་མི་686་ལ་ནི་ཉི་མ་ལྔ་བསྟུད་མར་ཨ་ནི་ཚ་བ་རྒྱབ་ཀྱི་འདུག་པས། གློ་རྒྱབ་ཀྱི་འདུག་པས། དེ་ནང་བཞིན་གྱི་ད་དབུགས་ཧལ་གྱི་འདུག་པས། དེ་ཚོའི་ནད་རྟགས་ཡོད་མེད་ཆ་ཚང་ཅིག་བལྟ་བྱས་ད་ལྟ་ང་ཚོ་དེ་ང་ཚོ་ཚན་པ་ངོས་ནས་འདུག་ཟེར་ནས་ལས་བསྡོམས་ཆ་ཚང་ཅིག་ཡར་ཕུལ་བྱས། ད་ལྟའི་ཆ་ལ་མི་686་ནས་མི་10་ཙམ་ཞིག་ལ་ཨ་ནི་ཅིག་གློ་རྒྱག་གི་ཡོད་པ་དང་མིད་པ་ཚ་གི་ཡོད་པ་དེ་འདྲས་ཨ་ནི་རྩ་བའི་ད་ཆམ་ཚད་ཀྱི་གཞི་ཡིན་པ་དང་ཡ་ཆམ་གྱི་ན་ཚ་ཡོད་པ་འདྲ་བོ་དེ་འདྲས་ཀྱི་ནད་རྟགས་མངོན་པ་དེ་འདྲས་མི་10་ཙམ་ཅིག་བྱུང་ཤག་ཡིན་ནའི་གི་ད་ཉིན་བསྟུད་མར་ལ་འདུག་ཟེར་ནས་ཡང་བསྐྱར་ཡང་བསྐྱར་བསྟུད་མར་བརྟག་ཞིབ་བྱེད་དུས་ཀ་ནས་དམིགས་བསལ་ཛ་དྲག་ཆེ་བ་དེ་འདྲས་ད་ལྟ་འདིའི་ནང་ལ་ད་ལྟ་བར་དུ་འདུག་གལ་བྱུང་མི་འདུག་ཟེར་ནས་འདི་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་ཁང་ཁྱིམ་ཟུར་བཀག་ལ་གནས་བཞིན་པ་དེ་ཚོ་ལ་ཡ་ཁ་སང་འདི་སྔོན་ལ་ཞུས་པ་ནང་བཞིན་རེད། ད་ལྟའི་གི་ད་ཛ་དྲག་པའི་གི་ཉེན་ཚབས་ཆེ་བའི་གི་ད་མི་ལོ་60་ཡན་རེད། དེ་ནང་བཞིན་གྱི་བླ་གཉན་གྱི་ན་ཚ་ཁྲག་ཤེད་དང་གཅིན་སྙི་དང་ལུས་ཟུངས་ཞན་པོ་ཡོད་པ་དེ་ཚོ་ལ་ང་ཚོའི་གི་ད་ལྟ་གསོ་བ་རིག་པའི་གི་ལུས་སེམས་ནུས་གསོའི་གི་སྨན་འདུག་ཟེར་ནས་གཏན་འབེབས་གནང་ཡོད་རེད། ལུས་སེམས་ནུས་གསོའི་གི་སྨན་དེ་ཚོ་ཡ་ཆ་རྐྱེན་གཉིས་ཚང་བའི་ཐོག་ནས་ང་ཚོས་ཀྱི་འདུག་ཟེར་ནས་འབུལ་ཡ་ཁ་ཚིག་ཐག་གཅོད་བྱུང་བ་ནང་བཞིན་ཨ་ནི་ད་ལྟ་བར་དུ་ལ་ཡ་ཨ་ནི་ད་ལྟ་བོད་མིའི་གཞིས་ཆགས་ཁག་ལ་ཁྱོན་མི་126་ཙམ་ལ་ད་ལྟ་ང་ཚོ་གསོ་བ་རིག་པའི་གི་ལུས་སེམས་ནུས་གསོའི་གི་སྨན་དེ་འདུག་ཟེར་ནས་རིན་མེད་ཕུལ་ཐུབ་པ་འདུག་བྱུང་ཤག་ཨ་ནི་ད་ལྟ་འདི་ལ་ཡ་གསལ་བཤད་ཞུ་ཡ་གཅིག་དེ་ལ་རྩ་བའི་ད་ལུས་སེམས་ནུས་གསོའི་སྨན་དེ་ད་ལྟ་ཁང་ཁྱིམ་ཟུར་བཀག་གི་ཆེད་དུ་ལ་འདུག་ཟེར་ནས། འདི་རང་གི་ཆེད་དུ་ལ་ཨ་ནི་དམིགས་ནས་ད་ལྟའི་གི་སྨན་བཟོས་བཞག་པ་དེ་འདྲས་རེད། ཡིན་ནའི་ལས་འདི་གཅིག་ནད་གཞི་སྔོན་འགོག་ཙམ་རེད་མ་གཏོགས་སྨན་བཅོས་རང་སྨན་བཅོས་རེད་ཟེར་ནས་ང་ཚོ་འདུག་ཟེར་ནས་ག་རེ་བ་ར་གསལ་བསྒྲགས་འདུག་བྱེད་ཀྱི་ཡོད་མ་རེད། གལ་ཏེ་ཡང་མི་ཁ་ཤས་སོ་སོ་སོ་གི་གཅིག་གི་འདི་འདྲས་ཀྱི་སྨན་དེ་ཚོ་བསྟེན་འདོད་ཡོད་པ་ཡིན་པ་ཡིན་ན་བོད་ཀྱི་སྨན་རྩིས་ཁང་ནས་འདུག་ཟེར་ནས་བཞེས་ཆོག་གི་རེད་ཟེར་ནས་ཞུ་ཡས་ཡིན། འདི་གཅིག་བྱས། ཨ་ནི་ད་ལྟ་གཅིག་གསུམ་པ་འདི་འདི་ཡིན། ད་ལྟའི་ཆ་ལ་ད་ད་ལྟ་ནིའུ་ཡོག་རེད། གཙོ་བོ་གྱུར་པའི་གི་ད་ལྟ་ཕྱི་རྒྱལ་ཁག་གནས་བཞུགས་བོད་མི་ཁག་ཅིག་ལ་ཨ་ནི་སོ་སོ་སོ་འདུག་སེ་ནད་ཡམས་ཕོག་པའི་གི་གནས་ཚུལ་དེ་འདྲ་དྲ་རྒྱ་ནང་ཐོན་གྱི་འདུག་ཨ་ནི་དྲ་རྒྱ་ནང་ཐོན་པ་ནང་བཞིན་གྱི་སོ་སོ་སོ་སྨན་བཅོས་འདི་དང་འདི་བྱས་ཡིན། ཨ་ནི་སྨན་འདི་དང་འདི་ཟ་ཡིན་ཟེར་ནས་ད་ལྟ་དྲ་རྒྱའི་ཐོག་ལ་སོ་སོ་སོ་གི་ད་ཅིག་མྱོང་བརྗོད་དེ་འདྲས་ག་རེ་དེ་འདྲས་སྤེལ་དང་སྤེལ་བཞིན་པ་རེད་ཤག་དེ་ཚོ་སྤྱིར་བཏང་ད་ག་རེ་སེམས་པ་ག་ལབ་དགོས་རེད། སོ་སོ་སོ་གི་ལྷག་བསམ་རྣམ་དག་ཐོག་ནས་སྤེལ་རེད། ད་ཡིན་ནའི་གི་མང་ཚོགས་ལ་ཡང་སྨན་དེ་ཚོ་ཅིག་དྲ་རྒྱའི་ཐོག་ནས་ལམ་སྟོན་གཞིར་བཟུང་བྱས་ནས་སོ་སོ་སོ་སྨན་བསྟེན་པ་དེ་འདྲས་བྱས་པ་ཡིན་ན། ཡང་ཅིག་ཟུར་ཕོག་དང་དེ་འདྲའི་གནོད་སྐྱོན་དེ་འདྲས་ཡོང་སྲིད་རེད། དེ་ཡིན་དུས་ག་ནས་ང་ཚོས་ཀྱི་ད་ལྟའི་བརྒྱུད་ལམ་དེའི་ཐོག་ནས་ཞུ་ཡས་ལ། ཨ་ནི་ཅིག་ངེས་པར་དུ་ཨ་ནི་ད་ལྟ་ཅིག་གི་མྱོང་གྲུབ་སྨན་གསུངས་པ་དེ་གས་དེ་སྨན་པ་ལ་འདུག་སེ་བཀའ་འདྲི་ཞུས་པའི་ཐོག་ནས་འདུག་སེ་སྨན་བསྟེན་ཐུབ་ན་ཡག་པོ་འདུག་ཟེར་ནས་དེ་ཅིག་ཞུ་ཡས་ཡིན། འདི་དང་མཉམ་པོ་ལ་ད་ལྟ་ང་ཚོ་འདི་ནས་སྒྲིག་འཛུགས་ངོས་ནས་ཀྱི་ད་ལྟ་ཨ་རི་རེད། ཡུ་རོབ། ཨོ་སི་ཀྲི་ལི་ཡ། ཨུ་རུ་སུ། བལ་ཡུལ་དེ་ཚོའི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡ་བོད་སྨན་འདི་བསྟེན་སྟངས་བསྟེན་ལུགས་རེད། ཨ་ནི་སྨན་དགོས་ཀྱི་ཡོད་ན་མཁོ་སྒྲུབ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ས་གནས་ལ་ད་ལྟ་ང་ཚོ་སྨན་པ་དམིགས་འཛུགས་ཁ་ཚན་གཞི་བཞག་བྱས་ན་ལྔ་ཞུས་བཞག་ཡོད་རེད། ད་དུང་ཡིན་ནའི་གི་ཅིག་ནད་ཡམས་འདི་ཁྱབ་གདལ་ཆེ་རུ་ཆེ་རུ་དང་ཛ་དྲག་གནས་དུས་ག་ནས་སྨན་པ་ས་གནས་རེ་རེ་ལ་སྨན་པ་ཨ་རི་འདྲ་བོ་ཡིན་ན་སྨན་པ་གཅིག་གིས་དེ་གཅིག་གི་གླ་ཁ་ས་མ་རེད། དེ་ཡིན་དུས་ག་ནས་སྨན་པ་ད་དུང་གཉིས་གསུམ་ཅིག་ག་རེ་འདུག་ཟེར་ནས་དམིགས་འཛུགས་བྱེད་དགོས་ཀྱི་འདུག་གསུངས་པ་ནང་བཞིན་ང་ཚོ་ད་ལྟ་སྨན་པ་གསུམ་འདུག་ཟེར་ནས་འཕར་མ་དམིགས་འཛུགས་ཞུས་བཞག་ཡོད། ད་དེ་ཡིན་དུས་ག་ནས་ད་དམིགས་བསལ་གྱི་ད་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་ཡིན་དུས་ག་ནས་ད་སྐུ་ཚབ་དོན་གཅོད་བརྒྱུད་བྱས་གལ་སྲིད་སོ་སོ་སོ་ལ་ཡ་བོད་སྨན་བསྟེན་ཡག་གི་འདོད་པ་ཡོད་པ་དང་དེ་ནང་བཞིན་གྱི་ད་ད་ལྟ་ང་ཚོའི་གི་ག་རེ་ལམ་སྟོན་གཞིར་བཟུང་གི་ད་ལྟ་ཧོམ་ཀོ་རན་ཊིན་རེད། དེ་ནང་བཞིན་ནད་པ་དང་ཐད་ཀར་འབྲེལ་བ་བྱུང་བཞག་རྒྱུ་མི་དེ་ཚོ་ཡ་ལུས་སེམས་ནུས་གསོའི་གི་སྨན་བསྟེན་ཡག་གི་འདོད་པ་ཡོད་པ་ཡིན་ན་སྐུ་ཚབ་དོན་གཅོད་བརྒྱུད་བྱས་ཨ་ནི་ད་ལྟ་བལ་ཡུལ་སྤྱི་མཐུན་ཚོགས་པ་རེད། དེ་བཞིན་གྱི་ས་གནས་ཀྱི་དམིགས་འཛུགས་སྨན་པ་དེ་ཚོ་ལ་འབྲེལ་བ་གནང་བྱས་སྨན་དེ་ཚོ་ལམ་སྟོན་སྨན་པའི་གི་ལམ་སྟོན་གཞིར་བཟུང་གི་བསྟེན་དགོས་ཡ་དེ་ཨ་ནི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་བཞི་པ་དེ་ལ་དེར་བཤད། ད་ད་ལྟ་ང་ཚོ་རྒྱ་གར་ཡིན་པ་ཡིན་ན་ཅིག་ད་ལྟའི་ཆ་ལ་ཐེམ་སྤང་གི་བཀའ་རྒྱ་བཏང་ཡོད་དུས་ག་ནས་ཨ་ནི་ད་མི་མང་པོ་ཅིག་སོ་སོའི་ཁྱིམ་དུ་བཞུགས་བསྡད་པའི་སྐབས་སུ་ལ་སེམས་པ་ལ་དངངས་འཚབ་དང་དེ་ནང་བཞིན་ལྷག་པར་དུ་ད་རྒན་གོག་དང་སྤུ་གུ་དེ་ཚོ་གི་སེམས་ཁམས་དཀའ་ངལ་ཡོད་དུས་ག་ནས་ད་ལྟ་ང་ཚོ་ད་ལྟ་དེ་ཚོགས་ཆུང་ངོས་ནས་ཀྱི་བྱིས་པའི་སེམས་ཁམས་འཕྲོད་བསྟེན་རེད། དེ་ནང་བཞིན་གྱི་རྒན་གོག་དེ་ཚོ་གི་སྐབས་ད་ད་ལྟའི་གི་ནད་ཡམས་དང་དེ་དང་འབྲེལ་བའི་གི་སེམས་ཁམས་འཕྲོད་བསྟེན་རེད། དེ་ནང་བཞིན་གྱི་ད་དཀའ་ངལ་གཞན་པ་ག་རེ་བྱུང་པ་ཡིན་པ་ཡིན་ནའི་གི་དེ་ཚོའི་ཐོག་ལ་ང་ཚོས་ཀྱི་ད་ལྟ་WHO་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་རེད། དེ་ནང་བཞིན་གྱི་རྒྱ་གར་གཞུང་གི་ད་ལྟ་ལམ་སྟོན་ཡོད་པ་དེ་ཚོ་བོད་ཡིག་ཐོག་ནས་ཚུར་བསྒྱུར་བྱས་ད་ལྟ་ང་ཚོ་དྲ་རྒྱའི་གི་ཐོག་ལ་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་Tibetan Health.org་འོ་དེའི་གི་དྲ་རྒྱའི་ཐོག་ལ་འདུག་བྱས་ནས་སྤེལ་བཞིན་པ་ཡིན། ཨ་ནི་དེའི་སྔོན་ལ་ང་ཚོས་ཀྱི་སྔོན་འགོག་གི་ད་ལྟ་པོ་སི་ཊར་རེད། དེ་ནང་བཞིན་གྱི་ཀྱང་དེ་འདྲའི་མང་པོ་ཅིག་ལམ་སྟོན་ཡིག་ཆ་མང་པོ་ཅིག་འདུག་སྤེལ་བཞག་ཡོད་རེད། ཨ་ནི་དེ་ཚོ་ལ་གཟིགས་རྟོག་གནང་ཡག་དེ་བྱས། དེ་ནས་ང་ཚོ་ད་ལྟ་དེ་སྨན་བཅོས་ལྟ་སྐྱོང་གི་ལས་གཞི་རེད། སྨན་བཅོས་ལྟ་སྐྱོང་ལས་གཞི་མི་ད་ག་རེ་5000་ཙམ་ཞིག་ལ་ང་ཚོའི་ངོས་ནས་ད་ཊེག་སི་མེ་སེ་ཇི་འཕྲིན་ཐུང་བརྒྱུད་ནས་ད་སོ་སོ་སོ་གི་ག་རེ་ད་ལྟ་ཁང་ཁྱིམ་ག་རེ་ད་ལྟ་དེ་ཁང་པ་ནང་ལོགས་ལ་ད་ཐེམ་སྤང་བཀའ་རྒྱ་ཡོད་དུས་ག་ནས་stay home་ལབ་ཀྱི་འདུག་ནང་ལ་བཞུགས་དགོས་ཀྱི་ཡོད་པ་དེ་ནང་བཞིན་གྱི་གཅིག་གི་ལམ་སྟོན་བྱེད་སྒོ་འདི་གའི་ཆ་ཚང་ཅིག་ང་ཚོ་ཊེག་སི་མེ་སེ་ཇི་བརྒྱུད་ནས་ཨ་ནི་ད་ལྟ་དེ་སྨན་བཅོས་ལྟ་སྐྱོང་གི་འོག་ལ་ཡོད་པའི་ཚོགས་མི་དེ་ཚོ་ལ་འདུག་ལམ་སྟོན་ཞུ་ཐུབ་པ་བྱུང་སོང་། ཨ་ནི་ད་དེ་བཞིན་གྱི་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་སྡེ་ཚན་ཡོད་པ་ནང་བཞིན་སེམས་ཁམས་འཕྲོད་བསྟེན་གྱི་ཆེད་ལས་པ་རེད། དེ་ནང་བཞིན་གྱི་སློབ་གསོ་ལམ་སྟོན་ལ་ནི་ཀའུན་སི་ལར། ཁྱོན་བསྡོམས་པའི་ད་ལྟ་ང་ཚོ་Emotional Support Helpline་ལ་ནི་ཆེད་ལས་པ་མི་དྲུག་ག་ཅིག་ད་ལྟ་ང་ཚོའི་གི་ཛ་དྲག་ད་འབྲེལ་གཏུག་ཁ་པར་ཨང་གྲངས་འདི་གའི་ཆ་ཚང་ཅིག་མཁོ་སྒྲུབ་ཞུས་བྱས་ང་ཚོ་ད་ལྟ་དེ་དྲ་རྒྱའི་ཐོག་ལ་འདུག་སེ་སྤེལ་བཞག་ཡོད། དེ་ཡིན་དུས་ག་ནས་སེམས་ཁམས་དང་འབྲེལ་བའི་གི་འཕྲོད་བསྟེན་སློབ་གསོ་ག་རེ་ཞུ་དགོས་ཀྱི་ཡོད་ནའི་ང་ཚོ་ད་ལྟ་དྲ་རྒྱའི་ཐོག་ལ་སྤེལ་བའི་གི་ད་ལྟ་ཧེལ་པ་ལའིན་འདིའི་ཐོག་ལ་ནི་འབྲེལ་བ་གནང་རོགས་གནང་ཞེས་ནི་ད་ལྟ་བརྒྱུད་ལམ་འདི་བརྒྱུད་ནས་ཅིག་ཞུ་ཡས་ཡིན། ད་ལྟ་ལྔ་པ་འདི་འདི་ཆགས་ཀྱི་འདུག་ད་ལྟ་ང་ཚོའི་གི་རྩ་བའི་ད་ཁ་ཚན་ཚོགས་ཆུང་འདི་འགོ་བཙུགས་ནས་བྱས་ནས་ང་ཚོའི་གི་ད་ལྟ་ནད་ཡམས་འདི་ལ་ཡ་ཨ་ནི་ག་རེ་ཐད་ཀར་ད་ལས་ཀ་བྱེད་པའི་སྐབས་སུ་ལ་ད་ལམ་སྟོན་རྩ་འཛིན་ཅིག་ཡོད་རེད། Standard Operation་ད་ལྟ་འདི་SOP་ལ་ནི་procedure་བྱས་དེ་འདྲའི་གི་ལམ་སྟོན་རྩ་འཛིན་དེ་ཚོ་ང་ཚོ་རྩ་བའི་ད་ཁ་ཚན་སྔོན་མ་ནས་ས་གནས་ཀྱི་སྨན་ཁང་ཁག་དང་དེ་ནང་བཞིན་གྱི་ད་དེ་ཚོ་ས་གནས་འགོ་འཛིན་དང་ཆ་ཚང་ལ་ཡིག་ཐོག་ནས་ཕུལ་ཚར་རེད། འགྲེལ་བཤད་ཀྱི་འདུག་ཞུས་ཚར་རེད། ཡིན་ནའི་ད་རིང་གི་བདུན་ཕྲག་འདིའི་ནང་ལོགས་ལ་ད་ལྟ་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ནས་འདུག་བྱས་ནས་འཕྲོད་བསྟེན་གྱི་ཁྱབ་ཁོངས་སྨན་ཁང་ནང་ལ་ཡོད་པའི་སྨན་པ་དེ་ཚོ་ལ་ཡ་གཅིག་ཨ་ནི་ད་ལྟའི་གི་རྩ་འཛིན་འདི་ལག་བསྟར་ག་འདྲས་གནང་དགོས་ཀྱི་ཡོད་མེད་དེའི་ནང་ལོགས་ཀྱི་ད་ཅིག་ག་རེ་ལག་བསྟར་གནང་སྟངས་རེད། དེ་བཞིན་གྱི་ད་ནད་འགོག་སྲུང་སྐྱོབ་དེ་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ནད་པ་ལ་ལྟ་སྐྱོང་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཆ་ཚང་ཅིག་དྲ་ལམ་བརྒྱུད་ནས་ད་ལྟའི་གི་ག་རེ་ཚོགས་ཆུང་ངོས་ནས་ཀྱི་འདུག་བྱས་ནས་ལམ་སྟོན་ད་སྨན་པ་ཚོ་ལ་ཡ་འཕྲོད་བསྟེན་གྱི་ཁྱབ་ཁོངས་སྨན་ཁང་གི་སྨན་པ་དེ་ཚོ་ལ་ལམ་སྟོན་གནང་ཐུབ་པ་འདུག་བྱུང་སོང་། ཨ་ནི་འདི་དང་ཆབས་ཅིག་ལ་ས་གནས་ཁག་ལ་སྨན་ཁང་ནང་ལ་ཡོད་པའི་སྨན་ཞབས་པ་དེ་ཚོ་ལ་ཡང་ཨ་ནི་ང་ཚོས་ཀྱི་PPE་ཟེར་ནས་ད་ལྟ་གང་ལྟར་ད་ཅིག་སོ་སོ་ནད་འགོག་སྲུང་སྐྱོབ་ཀྱི་ཡོ་ཆས་དེ་ཚོ་གང་ཉོ་ཐུབ་ཐུབ་ཉོ་དགོས་ཀྱི་རེད། གལ་སྲིད་དེ་འདྲས་ཉོ་མ་ཐུབ་པ་ཡིན་པ་ཡིན་ནའི་གི་ཨ་ནི་ཛ་དྲག་གནས་སྟངས་ཆགས་སོང་ན། ཨ་ནི་ང་ཚོ་དེ་གའི་དེ་ཅིག་ཡང་དེ་བཟོ་སྟངས་བཟོ་ལུགས་དེ་འདྲའི་གི་ད་ཆ་འདྲ་བའི་གི་བཟོ་སྟངས་བཟོ་ལུགས་ཀྱི་ག་རེ་ཡོ་ཆས་དེ་གའི་ཆ་ཚང་ཅིག་གྲ་སྒྲིག་དགོས་ཀྱི་ཡོད་པ་དེ་ང་ཚོ་ད་ལྟ་དེ་འཕྲོད་བསྟེན་ཁྱབ་ཁོངས་སྨན་པ་དང་སྨན་ཞབས་དེ་ཚོ་ལ་བརྙན་འཕྲིན་ཟེར་ནས་བརྙན་ཐུང་དེ་འདྲས་བཟོས་བྱས། བི་ཌི་ཡོ་ཀི་ལིབ་ཆུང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 ་བཟོས་བྱས། ཨ་ནི་ད་ལྟ་ང་ཚོའི་གི་སྨན་པ་དང་སྨན་ཞབས་དེ་གའི་ཆ་ཚང་ལ་འདུག་ཟེར་ནས་ལམ་སྟོན་འདུག་ཞུ་ཐུབ་པ་བྱུང་སོང་ཟེར་ནས། དེ་གའི་དེ་ད་རྩ་བའི་སྔོན་འགོག་དང་དེ་ནང་བཞིན་གྱི་ད་ནད་འགོག་སྲུང་སྐྱོབ་དང་འབྲེལ་བའི་གི་ད་ལས་དོན་ཁག་ཅིག་ཆེ་ཁག་འདྲ་བོ་ཅིག་ད་འདི་འདྲ་འདྲ་བོ་ཞིག་སྒྲུབ་ཐུབ་པ་བྱུང་སོང་། དེ་མིན་གྱི་ད་ཛ་དྲག་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ད་ལམ་སྟོན་ད་དེ་ནང་བཞིན་ལམ་སྟོན་ག་རེ་བྱེད་དགོས་ཀྱི་ཡོད་རེད། ལས་འཆར་ག་རེ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ང་ཚོ་ཅིག་གི་ད་ལྟའི་གི་དེ་ཚོགས་ཆུང་ལོ་རེ་ཚན་པ་དེ་འདྲ་ཡོད་རེད། དེ་ཡིན་དུས་ག་ནས་ད་ལྟའི་གི་གལ་ཏེ་བོད་པའི་གཞིས་ཆགས་ཁག་ལ་ཡ་ཨ་ནི་ཛ་དྲག་གི་ནད་ཡམས་དེ་འདྲས་གྱུར་པ་ད། ད་སྨོན་ལམ་དང་རེ་བ་སྨོན་ལམ་ལ་ད་ང་ཚོ་དེ་འདྲས་ཅིག་མ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། ད་ཡིན་ནའི་ཅིག་དེ་འདྲས་གྱུར་པའི་གནས་སྟངས་ཆགས་པ་ཡིན་ན་ང་ཚོའི་ངོས་ནས་གྲ་སྒྲིག་བྱེད་ཡ་དེ་ཚོ་གལ་ཆེན་པོ་དེ་ཚོ་ལ་ཡ་དམིགས་བྱས། ཨ་ནི་ཛ་དྲག་ཆགས་པ་ཡིན་པ་ཡིན་ན། དཀའ་ངལ་འཕྲད་པ་ཡིན་ན་གོམ་པ་དང་པོ་དེ་ཨ་ནི་རྒྱ་གར་གཞུང་གི་ད་ལྟ་ས་གནས་རེད། དེ་ནང་བཞིན་རྫོང་གི་སྨན་ཁང་དེ་ཚོ་མཉམ་པོ་ལ་འབྲེལ་བ་ཡག་པོ་ཡོད་ཡ་དེ་གལ་ཆེན་པོ་ཡིན་པ། དེ་ཚོ་ཨ་ནི་སེམས་ལ་བཞག་པའི་ཐོག་ནས་ང་ཚོས་ད་ལྟ་དེ་བདུན་ཕྲག་གཅིག་ད་ལྟ་དེ་ད་སྔོན་མ་ནས་དང་ང་ཚོས་ཀྱི་ལམ་སྟོན་ཞུས་ཡོད་རེད། ས་གནས་སོ་སོ་སོའི་སྨན་ཁང་གི་ད་ལྟ་དེ་ནོ་ཌལ་ཨོ་ཕི་སར་ལབ་ར། ཀོ་བིད་19་ནོ་ཌལ་ཨོ་ཕི་སར་དེ་ཚོ་མཉམ་པོ་འབྲེལ་བ་བྱེད་དགོས་ཀྱི་ཡོད། དེ་ཚོ་ལམ་སྟོན་ཞུས་པ་གཞིར་བཟུང་གིས་ད་ད་ལྟ་ང་ཚོ་ད་ལྟ་ས་གནས་ཆེ་ཁག་37་རེད། དེ་ནང་བཞིན་བལ་ཡུལ་རེད། དེ་ནང་བཞིན་འབྲུག་རེད། དེ་ཚོའི་གི་རྒྱལ་ཁབ་སོ་སོ་སོ་གི་ས་གནས་གཞུང་གི་སྨན་ཁང་བྱས། ཀོ་བིད་19་ནོ་ཌལ་ཨོ་ཕི་སར་བྱས། དེ་ནང་བཞིན་གྱི་ད་CMO་ཆགས་ཀྱི་འདུག །DC་ཆགས་ཀྱི་འདུག །SDM་ཆགས་ཀྱི་འདུག །མེ་ཌི་ཀལ་ཨོ་ཕི་སར་ཆགས་ཀྱི་འདུག །དེ་ཚོ་ཆ་ཚང་གི་ང་ཚོ་ས་གནས་ཆེ་ཁག་ཟེར་ནས་ས་གནས་ཁག་37་བལ་ཡུལ་དང་འབྲུག་བཅས་པ་དེ་ཚོའི་གི་ད་ཅིག་བོད་རིགས་ཅིག་ལ་དེ་འདྲའི་གི་ནད་ཡམས་དཀའ་ངལ་དེ་འདྲ་འཕྲད་པ་ཡིན་ན་ལམ་སང་ཨ་ནི་ཛ་དྲག་གི་འབྲེལ་གཏུག་ཁ་པར་བྱེད་ས། འབྲེལ་བ་བྱེད་སའི་ཁ་པར་ཨང་གྲངས་འདི་གའི་ཆ་ཚང་ཅིག་ང་ཚོ་གིས་འདུག་ག་རེ་ཚུར་བསྡུ་ལེན་ཞུས་བྱས། ཁ་པར་ཨང་གྲངས་དེ་ཚོ་ལ་ཏག་ཏག་ཞིག་འགྲོ་གི་འདུག་པས་འགྲོ་གི་མི་འདུག་པས་ཆ་ཚང་ཅིག་བརྟག་ཞིབ་བྱས་ཚར་བའི་རྗེས་ལ་མཐའ་མའི་གི་ད་འབྲེལ་གཏུག་ཁ་པར་ཨང་གྲངས་སོ་སོ་སོ་ཡ་རི་ཇན་འདྲ་བོ་ཞིག་ནོརཐ་ཨིསྟ། སེན་ཊྲལ། དེ་ནང་བཞིན་ནོརཐ་ཛོན། དེ་ནང་བཞིན་སའུཐ་ཛོན་བྱས་ནས་དེ་འདྲའི་གི་ཆ་བགོས་རེའུ་མིག་ཁོ་རང་འདུག་ཁག་ཁག་བཟོས་བྱས། ཨ་ནི་མི་མང་ཚོ་གི་ད་ཅིག་གཟིགས་བདེ་པོ་ཡོང་ཡ་ཆེད་དུ་ལ་ང་ཚོས་འདུག་རེའུ་མིག་ཆ་ཚང་ཁག་ཁག་བཟོས་བྱས། ཨང་གྲངས་འདི་གའི་ཆ་ཚང་ཅིག་ད་ལྟ་ང་ཚོ་དྲ་རྒྱའི་ཐོག་ལ་ཡ་འདུག་ཟེར་ནས་སྤེལ་ཟིན་པ་ཡིན། tibet.net་ལ་ཡོད་རེད། དེ་ནང་བཞིན་tibetanhealth.org་དེ་ཚོའི་ནང་ལ་ཡོད། ཨ་ནི་ས་གནས་ལ་གལ་སྲིད་དེ་འདྲའི་དཀའ་ངལ་འཕྲད་པ་ཡིན་པ་ཡིན་ན་ཨ་ནི་ཛ་དྲག་གི་ལམ་སང་ཅིག་འབྲེལ་གཏུག་བྱེད་ས་ཁ་པར་ཨང་གྲངས་རེད། དེ་གའི་ཆ་ཚང་ཅིག་ང་ཚོའི་གི་ད་ལྟ་དྲ་རྒྱ་ཐོག་ལ་སྤེལ་ཟིན་ཡོད། ཨ་ནི་འདུག་ཟེར་ནས་གཟིགས་རོགས་གནང་ཟེར་ནས་དེ་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་གཅིག་དེ་འདི་རེད་ཤག་ད་ད་ལྟ་ང་ཚོ་འདས་པའི་གི་བདུན་ཕྲག་གཉིས་གསུམ་ནང་ལོགས་ལ་ད་གྲ་སྒྲིག་ཅིག་རྩ་བའི་ད་ས་གནས་གཞུང་གི་སྨན་ཁང་དང་འབྲེལ་གཏུག་ཞུ་ཡས་རེད། དེ་ནང་བཞིན་གྱི་ད་རྒྱ་གར་གཞུང་གི་ད་ལྟ་ཁང་ཁྱིམ་ཟུར་བཀག་ཀོ་རན་ཊིན་གྱི་སེན་ཊར་དེ་འདྲ་ཡོད་རེད། དེ་ཚོ་ཡིན་ནའི་ང་ཚོ་གལ་སྲིད་འགྲོ་དགོས་བྱུང་གི་ཡོད་ན་ཡང་དེ་ཚོ་མཉམ་པོ་འབྲེལ་བ་བཞག་ཡས་རེད། ད་འདི་ནང་བཞིན་གྱི་ད་སྨན་པ་དང་སྨན་ཞབས་པ་ཆེད་དུ་ལ་ནད་འགོག་སྲུང་སྐྱོབ་ད་ལྟ་དེ་PPE་ཟེར་ནི་རེད། ད་ད་ལྟ་ཁ་རས་དང་ལག་ཤུབས་དང་དེ་གའི་གྲ་སྒྲིག་བྱེད་ཡས་རེད། དེ་ནང་བཞིན་གྱི་ད་ཁང་ཁྱིམ་ཟུར་བཀག་ང་རང་ཚོ་གི་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཁ་ཤས་ཚོགས་ཁང་ནང་ལ་རེད། ཁ་ཤས་དགོན་སྡེ་གྲྭ་ཚང་དང་དེ་ནང་བཞིན་གྱི་ད་ད་ལྟ་དེ་བ་ཡིན་ན་སྣེ་ལེན་ཁང་རེད། ད་དེ་ཚོ་ཆ་ཚང་ཅིག་གི་ཁང་ཁྱིམ་ཟུར་བཀག་དེ་ཚོ་ལ་མཐུན་རྐྱེན་ཆ་ཚང་ཚང་གི་འདུག་པས་མི་འདུག་པས་དེ་གའི་ཆ་ཚང་བརྟག་ཞིབ་བྱེད་ཡ་རེད། ཨ་ནི་གལ་སྲིད་ཡང་ཛ་དྲག་བྱུང་སོང་ན་ང་ཚོས་དེ་ནས་གཅིག་གི་ད་ཨེམ་བུ་ལེན་སི་རང་ད་ང་ཚོ་མང་པོ་ཅིག་ཡོད་མ་རེད། ཡིན་ནའི་གི་ད་ཨེམ་བུ་ལེན་སི་དང་འདྲ་བའི་གི་ད་ཡར་མར་རླངས་འཁོར་འགྲུལ་སྐྱོད་ཆོག་མཆན་ཞུས་པ་དང་དེ་ནང་བཞིན་ས་གནས་ཀྱི་ད་སྨན་ཁང་ལ་ཡ་ཨེམ་བུ་ལེན་སི་དེ་གའི་དེ་ག་ཚོད་ཡོད་པ་དེ་གའི་ཆ་ཚང་ཅིག་ལ་འབྲེལ་བ་ཞུས་བྱས། ག་ལ་གང་འཚམ་ཞིག་ད་ས་གནས་ཁག་ལ་ཡ་གྲ་སྒྲིག་ད་མ་སོང་ནས་ད་ག་ལ་གང་འཚམ་ཅིག་ཞུས་ཚར་ཤག་དེ་ཅིག་ད་མ་འདུག་ཞུ་ཡས་ཡིན། ཨ་ནི་མཐའ་མའི་གི་ད་ལྟ་ང་ཚོ་ཅིག་ཁ་སང་ང་ཚོ་གི་ད་ཅིག་ཧིའུ་མན་རི་སོར་སི་ཟེར་ནས་ད་ལྟ་ང་ཚོས་གི་ཡང་ཅིག་བོད་པའི་སྤྱི་ཚོགས་ནང་ཛ་དྲག་དཀའ་ངལ་འཕྲད་པ་ཡིན་ན་སྨན་པ་རེད། སྨན་ཞབས་རེད། དེ་ཚོ་འདང་ངེས་བཞིན་པ་ཅིག་ག་ལབ་དགོས་རེད། ཡོད་པའི་ད་ལྟའི་ཆ་ལ་ད་ཡོད་རེད། དེ་ཡིན་ནའི་གི་ད་དུང་གི་ཅིག་དགོས་ངེས་ཆགས་པ་ཡིན་པ་ཡིན་ན་ང་ཚོ་གི་དང་བླངས་སྨན་ཞབས་པ་དེ་ཚོ་དང་བླངས་ཀྱི་ཐོག་ནས་ཨ་ནི་དེ་འདྲ་ཕེབས་ཐུབ་ཀྱི་འདུག་པས་མི་འདུག་པས་འདུག་ཟེར་ནས་གསལ་བསྒྲགས་བཏང་ཡོད་རེད། གསལ་བསྒྲགས་བཏང་བ་ནང་བཞིན་ད་ཆ་ཁ་ཤས་ཅིག་འབྱོར་བསྡད་པའི་གནས་སྟངས་འདུག་ཆགས་ཀྱི་འདུག་དེ་ཡིན་དུས་ཡང་བོད་མི་སོ་སོ་སོ་གི་སྔོན་མ་ད་དེ་འཕྲོད་བསྟེན་འཕྲོད་ལས་པ་ཞབས་ཞུ་གནང་མྱོང་མཁན་དང་སྨན་པ་དང་སྨན་ཞབས་གནང་མྱོང་མཁན། ཡང་རྗེས་མ་མ་འོངས་པ་གནས་སྟངས་འདི་འདྲའི་ཐོག་ལ་ཡ་བོད་མིའི་གི་ཛ་དྲག་ཅིག་གནས་སྟངས་འདི་འདྲའི་ཐོག་ལ་ཡ་ཞབས་ཞུ་སྒྲུབ་འདོད་ཡོད་པ་ཡིན་ན་ད་ལྟ་ང་ཚོ་གསལ་བསྒྲགས་འདི་ནས་མར་བཏང་བ་ནང་བཞིན་གྱི་སོ་སོའི་ངོས་ནས་འདུག་ཟེར་ནས་ཞབས་འདེགས་ཞུ་ཐུབ་ཡས་འདུག་ཟེར་ནས་འདི་གཅིག་ཞུ་ཡས་ཡིན། ད་མཐའ་མའི་གི་ད་ལྟ་ང་ཚོ་གི་ ད་སྒྲིག་འཛུགས་ངོས་ནས་ད་ལྟ་བར་དུ་ཅིག་སྔོན་འགོག་ལས་དོན་རེད། དེ་ནང་བཞིན་ཛ་དྲག་སྐབས་སུ་ག་རེ་བྱེད་སྟངས་ད་ད་ལྟ་ལས་གཞི་ལས་འཆར་དེ་གས་དེ་འདུག་ཟེར་ནས་ཡིན། ཨ་ནི་ད་ལྟ་ངེད་ཀྱི་སྨན་པ་བརྩོན་འགྲུས་ལགས་ལ་ད་གཙོ་བོ་ཅིག་ད་ཡང་བསྐྱར་ད་དྲན་སྐུལ་ཞུ་ཡས་རེད། སྔོན་འགོག་དང་དེ་ཚོའི་ཆེད་དུ་དྲན་སྐུལ་ཞུ་ཡས་དེ་ག་རེ་ག་རེ་ཡོད་ན་དེ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐོག་མ་དེ་ལ་ད་ལྟ་འདི་རྒྱ་ནག་ཝུ་ཧན་ནས་བྱུང་བའི་ཀོ་བིད་19་གི་ན་ཚ་འདི་གི་ནད་རྟགས་ཅིག་འགྲེལ་བཤད་བརྒྱབ་ན་བསམ་སོང་། མི་མང་པོ་ཅིག་བསམ་གྱི་ཡོད་ས་རེད། འདི་མང་པོ་ཞེ་པོ་ཅིག་ཁྱབ་ཀྱི་འདུག་ག་འདྲས་ཁྱབ་ཀྱི་ཡོད་ན་ཟེར་བྱས། ད་འདི་ན་ཚ་འདི་ལ་ཡ་ཉེན་ཁ་ཆེ་ཤོས་ཅིག་ག་རེ་ཟེར་ན་ནད་རྟགས་འདི་རེད་ཤག་བརྒྱ་ཆ་80་ཙམ་ཅིག་ལ་ནད་རྟགས་ཐོན་གྱི་མི་འདུག་ཨ་ནི་ཉུང་ཤས་ཅིག་ད་ལྟ་བརྒྱ་ཆ་20་ནང་ལོགས་ལ་ནད་རྟགས་ཐོན་གྱི་འདུག་ད་ནད་རྟགས་ཐོན་པ་འདི་ལ་ག་རེ་ཡོད་རེད་ཟེར་ན་ཚ་བ་འབར་ཡ་བྱས། གློ་རྒྱབ་ཡ། དབུགས་བསགས་ཡ། གཟུགས་པོ་ཐང་ཆད་ཡ། ཨ་ནི་དྲི་དང་བྲོ་བ་ཡོད་རེད་བ། དྲི་མ་དང་བྲོ་བ་གི་དེ་སླེབས་མ་ཐུབ་ཡ་དེ་འདྲས་བྱས། ཨ་ནི་ད་སྡུག་ཅག་ཞེ་པོ་ཆགས་ན་ཨ་ནི་ནི་མོ་ནི་ཡ་ཟེར་བྱས་གློ་ཚད་ཀྱི་ན་ཚ་དེ་འདྲས་ཀྱི་ད་ནད་རྟགས་དེ་ཚོ་ཅིག་མར་ཡོང་གི་འདུག་ད་དེ་བརྒྱ་ཆ་20་ལ་མ་གཞི་ནད་རྟགས་ཐོན་གྱི་མེད་དུས་བརྒྱ་ཆ་80་དེ་ཚོ་གི་ནད་རྟགས་གང་ཡང་མེད་ནའི་གི་ཡང་མི་གཞན་པ་ལ་ན་ཚ་དེ་ཁྱབ་སྲིད་དུས་ཁྱབ་དེ་ད་འགོས་སྲིད་དུས་འགོས་ཡ་གི་དེ་འདྲས་ཉེན་ཁ་ཡོད་དུས་ཙམ་པ་ལ་དེའི་གི་རྐྱེན་བྱས་བྱས་ཨ་ནི་ན་ཚ་མང་པོ་ཅིག་ཁྱབ་འགྲོ་གི་ཡོད་ས་རེད། ད་ད་ལྟ་རྒྱ་གར་གཞུང་གིས་ད་ལྟ་ཐེམ་སྤང་ལོག་ཌའུན་འདི་ཅིག་མར་བཀོད་རྒྱ་བཏང་བཞག་ཡོད་རེད་དེ། དོ་བདག་སོ་སོའི་ངོས་ནས་ནང་མི་སོ་སོའི་ངོས་ནས་ཕི་ཛི་ཀལ་ཌིས་ཊེན་སིང་འདི་ཡག་པོ་མ་བྱས་པ་རེད་ཅིག་ཡིན་ན། དཀའ་ངལ་ད་ལྟ་འདི་ཆེན་པོ་ཆགས་ཡག་གི་ཉེན་ཁ་ཞེ་པོ་ཅིག་འདུག་ད་འདི་དཔེ་མཚོན་ཞུས་ན་ཚང་མ་ཚོ་ལ་ཡ་ཅིག་གནས་སྟངས་འདི་མགོ་ཚོས་ན་ངེད་ཀྱི་ཕལ་ཆེར་ཨ་ནི་སོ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 ་རང་ཁྱིམ་ནང་ལོགས་ཐེམ་སྤང་ཞུ་ཡ་དེ་ཏོག་ཙམ་ཅིག་ངེད་ཀྱི་དྲག་ག་མི་ཡོང་བསམ་བྱས་ད་འདི་གསལ་བཤད་ཅིག་ཞུ་ཡ་ཡིན། ད་ད་ལྟ་འདི་རེད་ཤག་སོ་སོའི་ནང་ལོགས་ལ་བཞུགས་ན། མི་གཅིག་ལ་ན་ཚ་ཡོད་ན་ནང་མི་འདི་ནང་ལོགས་ལ་མི་ལྔ་དྲུག་ག་ཚོད་འདི་ནང་ལོགས་ལ་མ་གཞི་ཁྱབ་ཀྱི་མ་རེད་བ། ད་ད་ལྟའི་ཆ་ལ་ཐེམ་སྤང་ཡོད་རེད་དེ་གཅིག་གིས་གཅིག་ལ་ཕར་ཞལ་ལག་ལ་གདན་འདྲེན་ཞུས་ཕར་ཕྱིན་ཚུར་ཕྱིན་དེ་འདྲས་བྱས་པ་འདྲ་ཅིག་ཡིན་ན། ནང་མི་གཅིག་ལས་ལྷག་ནང་མི་གསུམ་བཞི་ལ་ཁྱབ་ཡ་ཉེན་ཁ་འདུག་ད་ནང་མི་གསུམ་བཞི་བྱེད་དུས་ནང་མི་གསུམ་གྱི་མི་རེ་རེ་མ་རེད། ནང་མི་ཆ་ཚང་ཅིག་ན་ཡ་གི་ཉེན་ཁ་འདུག་འདི་ཟེར་དུས་ག་ཅིག་ད་འདི་ཚོ་ཚང་མ་རྗེས་ལ་སྨན་ཁང་སླེབས་འགྲོ་དུས་མི་40་ད་དཔེ་མཚོན་འདྲ་བོ་ཅིག་ཞུས་ན་མི་40་50་སྡེབ་ལ་སླེབས་འགྲོ་གི་རེད། ད་གལ་སྲིད་ཐེམ་སྤང་དེ་ཡག་པོ་ཞུགས་འདྲ་ཅིག་ཡིན་ན། ནང་མི་གཅིག་ལ་མ་གཞི་ན་ཚ་དེ་མེད་དུས་ད་ནང་མི་དེ་མི་ཕྱི་ལོགས་ལ་འགྲོ་གི་མ་ནང་མི་གཞན་པ་མི་དེ་དེ་ཁོ་རང་ཚོ་ནང་མི་དེ་ཐུག་ག་མ་ཡོང་དུས། དངོས་གནས་རྗེས་ལ་ན་ཚ་ན་མཁན་དེ་ནང་མི་དེ་མི་ལྔ་དྲུག་དེ་ད་ག་རང་མ་གཞི་མི་གཞན་པ་ཕྱི་ལོགས་ལ་གང་ཡང་མེད་དུས་ཁོ་ཚོ་ལ་ཡ་སྨན་ཁང་འགྲོ་དུས་ཀྱི་སྨན་ཁང་ལྟ་བདེ་བོ་ག་ཟེར་ན་མི་ལྔ་དྲུག་མ་གཞི་ལྟ་དགོས་མ་རེད་བ། སྨན་ཁང་གི་དང་སྨན་ཞབས་པ་ཡིན་ནའི་རེད། ཁོ་སྨན་བཅོས་བྱེད་ནའི་སྨན་བཅོས་ཡག་ག་ཡོང་ག་ཟེར་མི་ཉུང་ང་མ་གཞི་ལྟ་དགོས་མ་རེད་བ། ད་ཐེམ་སྤང་དེ་ཡག་པོ་བྱས་བྱས་མ་བྱས་པ་རེད་ཅིག་ཡིན་ན། ཨ་ནི་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། མི་ལྔ་དྲུག་ལྟ་ས་དེ་ལ་མི་20་30་ལྟ་དགོས་ཡ་དེ་འདྲའི་གི་གནས་སྟངས་ཆགས། ད་འདི་དཔེ་མཚོན་རང་ཡིན། ད་འདི་དོ་བདག་སོ་སོའི་ངོས་ནས་ཤག་ལ་ཡག་པོ་བཞུགས་ན་ན་ཚ་འདི་རྦད་ད་འདི་ཐབས་ཤེས་ཡག་ཤོས་ཁ་སང་འདི་ངེད་ཀྱི་གསར་འགོད་གསལ་བསྒྲགས་ནང་གསལ་བཤད་བྱུང་ཡ་བྱུང་སོང་། འདི་ད་ག་རང་ཡིན། ད་འདི་གི་གང་ཐུབ་ཐུབ་ཅིག་ཨ་ནི་ཐེམ་སྤང་ལ་ཡ་བཞུགས་རོགས་བྱེད། སོ་སོ་ནང་ལོགས་ལ་བཞུགས་རོགས་གནང་། ད་གལ་པ་ཉི་ཚེ་ཕྱི་ལོགས་ལ་ཡ་ཐེབས་དགོས་ཡ་བྱུང་ད་ཅིག་གཟབ་ཆས་ཉོ་ཡ་དེ་འདྲའི་རེད། སྔོ་ཚལ་རིགས་ཉོ་ཡ་དེ་ཚོ་ལ་ཡ་ཕྱི་ལོགས་ཐེབས་དགོས་ཡ་དེ་འདྲའི་བྱུང་བ་ཡིན་ན། ཁ་རས་ཡིན་གཅིག་མིན་གཅིག་མཆོད་རོགས་གནང་། ཨ་ནི་ད་ཁ་རས་འདི་དེང་སང་སྤྱིར་བཏང་དཀོན་པོ་རེད། དཀོན་པོ་ཡིན་དུས་ཙམ་པ་ལ་ཡ་ཡིན་གཅིག་མིན་གཅིག་ཁ་རས་འདི་ཉོ་དགོས་ཡ་དེ་འདྲས་གང་ཡང་མི་འདུག་སོ་སོའི་ནང་ལ་ཡ་དེ་འདྲས་ཀྱི་རས་དེ་འདྲས་བྱས་བྱས་བྱུང་ན་ཨ་ནི་རས་ཀྱི་དེ་འདྲས་ད་པགས་པ་གསུམ་ལེ་ཡར་གསུམ་ཟེར་གྱི་རེད་བ། དེ་འདྲས་གསུམ་ཙམ་ཅིག་ཡོད་ན་ཨ་ནི་ཡག་པོ་ཡོད་ས་རེད། ད་ཅིག་དུག་ལོག་རྙིང་པ་དེ་འདྲས་ཡིན་ནའི་རེད། འོག་འཇུག་རྙིང་པ་དེ་འདྲས་ཕུ་ཐུང་མར་གཏུབ་བྱས་དེ་འདྲས་བཟོས་བཞག་ནའི་འགྲིག་གི་འདུག་ད་གང་ལྟར་རས་ཆ་རང་བྱས་འདི་ཁ་རས་ལ་བཀབ་ཡ་བྱས་འདི་རླུང་རྟ་དེ་འདྲས་ཡོད་བྱས་འདུག་སེ་གོན་ཡ་ཡོད་ན་ད་ག་རང་གི་ག་ལ་གང་འཚམ་ཅིག་འགྲིག་འགྲོ་ས་རེད། ད་འདི་གི་ག་རེ་བྱེད་ཀྱི་འདུག་ཟེར་ན་ཁ་རས་གོན་ཡ་འདི་དགེ་མཚན་དེ་ག་རེ་ཟེར་ན་སོ་སོ་ལ་ན་ཚ་ཡོད་ན་མི་གཞན་པ་ལ་འགོས་ཀྱི་མི་འདུག་ག་རེ་ཟེར་ན་ནད་རྟགས་མེད་པ་ན་ཚ་ཡོད་པ་ནད་རྟགས་མེད་པ་དེ་འདྲ་མང་པོ་ཡོད་དུས་ཙམ་པ་ལ་སོ་སོ་ལ་ན་ཚ་ཡོད་པ་རེ་ཡིན་ན་མི་གཞན་པ་ལ་མ་འགོས་ཡ་ཆེད་དུ་འདི་གི་དགེ་མཚན་གཅིག་འདུག་ད་མི་གཞན་པ་དེ་ལ་ཡ་ག་རེ་འདུག་ཟེར་ན་དམངས་ལ་ཡ་འདི་སོ་སོ་ན་ཚ་འདི་མ་འགོས་པ། མི་ལ་ཕར་མ་འགོས་སོ་སོ་ལ་ཚུར་མ་འགོས་པ་དེའི་གི་གཉིས་ཀ་དགེ་མཚན་ཡོད་དུས་ཕྱི་ལོགས་ཕལ་ཆེར་ཕེབས་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཁ་རས་མཆོད་རོགས་གནང་། འདི་ང་ཚོའི་གི་འབོད་སྐུལ་ཡིན། ད་ག་རང་ཡིན། འདི་རྗེས་དེ་ལ་ཡ་ད་ང་ཚོ་ད་ལྟ་འདི་ཞུས་ན་བསམ་སོང་། ག་ཟེར་ན་ད་ལྟ་ཊི་བེཊ་ཊི་ཝི་གི་གསན་གཟིགས་གནང་མཁན་འཛམ་གླིང་ཡོངས་ལ་ཡོད་དུས་ཙམ་པ་ལ་ཡ་ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ད་ལྟ་ཅིག་བོད་མི་ནང་ལོགས་ལ་ཡ་དཀའ་ངལ་འཕྲད་རྒྱུ་དེ་འདྲ་དང་ན་ཚ་ཡོད་ད་ལྟ་ཅིག་འདས་གྲོངས་ཕྱིན་པ་གཅིག་མ་གཞི་གཞན་པ་དམིགས་བསལ་བཙན་བྱོལ་ནང་ལོགས་རྒྱ་གར་ནང་ལོགས་དེ་འདྲ་གའི་དཀའ་ངལ་འཕྲད་མ་སོང་། ད་ཡིན་ནའི་གི་རྗེས་སུ་ད་ལྟ་འཛམ་གླིང་ཡོངས་གྲགས་ནང་ལོགས་ལ་ཡ་PPE་དེ་ Personal Protective Equipment་དེ་དཀོན་པོ་ཡོད་དུས་ཙམ་པ་ལ་ཡ་དངུལ་ཡོད་ནའི་གི་ཉོ་ཡ་དེ་ཚོ་དཔེ་ཁག་པོ་རེད་ཤག་གྲ་སྒྲིག་བྱེད་ཡ་ཁག་པོ་རེད། ག་ཟེར་ན་མང་ཆེ་ཅིག་ད་སྨན་ཁང་ན་ཚ་ནད་པ་རང་ཡོད་ས་དེ་ཚོ་དོ་བ་ལ་ཡ་ཕྱིན་བྱས་ད་ང་ཚོ་འདྲ་བོ་ད་ད་ལྟ་དེ་ཝར་ཌི་བ་ལ་ལྷག་བསྡད་དུས་ཙམ་པ་ལ་ཡ་དེ་ཚོ་རག་ཡ་གི་ཁག་པོ་རེད་ཤག་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ངོས་འཕྲོད་བསྟེན་ལས་ཁུངས་ངོས་ནས་འདི་ད་ལྟ་PPE་རག་ཡ་དེ་ཚོ་འབད་བརྩོན་བྱས་དང་བྱེད་བཞིན་པ་རེད་ཤག་ད་ ད་ཡིན་ནའི་གི་ད་ད་ལྟ་ཅིག་ལ་ཡ་ད་མཚམས་མཚམས་གནས་སྐབས་འདི་འདྲས་ལ་PPE་བྱུང་ན་PPE་རང་བེད་སྤྱོད་བཏང་རོགས་གནང་། ད་མ་འདི་འདྲས་སྟབས་མ་བདེ་བ་འདི་འདྲས་དང་གྲ་མ་འགྲིག་པ་འདི་འདྲས་བྱུང་ན་ཅིག་ག་རེ་ཟེར་དགོས་རེད། PPE་མ་རག་པ་འདི་འདྲས་བྱུང་ན་ད་ཅེས་མེད་པ་ལས་དྲག་ག་འདི་འདྲས་ལ་ཡ་ད་སོ་སོའི་ངོས་ནས་ང་ཚོ་ང་དང་ངའི་ལས་རོགས་ང་ཚོ་ཕ་གི་སྨན་ཁང་ལ་ཡ་ད་ཅིག་བསམ་བློ་ཞིག་བཏང་དུས་ད་ལྟ་ཅ་ལག་ཁ་ཤས་སྨན་ཁང་ནང་ལོགས་ལ་ཡ་རག་བདེ་པོ་འདི་འདྲས་འདུག་ད་ད་ལྟ་འདི་འདྲ་བོ་ཆ་བཞག་ན་face shield་འདི་གི་གོ་ཆོད་འགྲོ་གི་འདུག་མིག་ཤེལ་གྱི་frame་ཅིག་བྱས། འདི་ནང་ལོགས་འདི་ཤེལ་སྒོ་འདི་མར་བཀོག་ཨ་ནི་འདི་ཕིང་ཤོག་སྟོང་པ་རེད། ཕིང་ཤོག་སྟོང་པ་དེ་སྨན་ཁང་ལ་སློག་པ་རྒྱག་ཡ་གི་འདི་ཡོད་པ་རེད་བ། འདི་བྱས་ད་འདི་འདྲས་འདི་བྱས་འདི་གཉིས་ཁོ་ནང་ལོགས་སེལ་ཊེབ་གི་ཅང་འདི་འདུག་གོན་བཞག་ན་ཨ་ནི་འདི་face shield་གི་ལས་ཀ་བྱེད་ཀྱི་འདུག་ཁ་རས་འདི་ཚོ་ནི་ད་ལྟ་ཅིག་ཡོད་པ་རེད་བ། ད་འདི་བྱས་ཨ་ནི་ཅེས་མེད་ན་ང་ཚོ་ཆ་འགེབས་ད་འདི་འདྲས་ཅིག་ང་ཚོ་བསམ་བློ་བཏང་དང་བཏང་བཞིན་པ་ཡིན། ད་གལ་སྲིད་ཅིག་མ་རག་ན་གྲ་སྒྲིག་ཅིག་འདུག་རག་གི་མི་འདུག་བྱས་བྱས་བསྡད་མ་བསྡད་པ་བྱས། ད་ཐབས་ཤེས་གཞན་པ་ཞིག་ག་རེ་འདུག་ང་ཚོ་རྩ་ལ་ཡོད་པ་འདི་ལ་ཡ་འདི་ནས་ང་ཚོ་གི་ཅིག་innovate་བྱེད་དགོས་རེད་ཟེར་བ་ནས་རེད། ད་ཅིག་ཐབས་ཤེས་ག་རེ་འདུག་འདི་ཅིག་ད་གང་ཡོང་ཅི་ཡོང་ཅིག་བྱེད་ཡ་གི་འདི་ཡོད། འདི་ད་ཅིག་ང་ཚོས་གི་ལམ་སྟོན་ཟེར་ནས་ད་ཅིག་ཅེས་མེད་ན། གལ་སྲིད་ཅ་ལག་དང་PPE་རག་གི་མི་འདུག་ན་ཨ་ནི་འདི་འདྲའི་གི་ཐབས་ཤེས་འདི་འདྲའི་སྒང་ལ་ང་ཚོ་བསམ་བློ་བཏང་དང་བཏང་བཞིན་པ་ཡིན་ཟེར་བྱས་འདི་གསལ་བཤད་བྱས་བྱུང་། ཐུགས་རྗེ་ཆེ་གནང་ཅི་ལ། ཨ་ནི་ད་ཌོག་ཊར་བརྩོན་འགྲུས་ལགས་ཀྱིས་ད་ལྟ་འདི་ནས་མར་གསུངས་པ་ནང་བཞིན་རེད། ད་མཐའ་མའི་གི་སྡོམ་འདི་ང་ཚོ་ད་ལྟ་འདི་རྒྱལ་སྤྱི་རེད། དེ་ནང་བཞིན་གནས་ཡུལ་གཞུང་རེད། དེ་ནང་བཞིན་ད་ལྟ་བོད་མིའི་སྒྲིག་འཛུགས་དང་དེ་ནང་བཞིན་གྱི་ས་གནས་སོ་སོ་གི་གཞིས་འགོ་རེད། འགོ་འཛིན་ཁག་ནས་འདུག་ཟེར་ནས་གསར་འགོད་གསལ་བསྒྲགས་སྤེལ་བ་ག་རེ་སྤེལ་གྱི་འདུག་ནས་དེ་ཚོ་ལ་ཡ་བརྩི་སྲུང་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ལྷག་པར་དུ་ད་ལྟ་རྒྱ་གར་རྡ་རམ་ས་ལ་འདྲ་པོ་ཆ་བཞག་ན་ད་ལྟ་ས་གནས་ཀྱི་དེ་ག་ལ་བར་བརྩི་སྲུང་མ་བྱེད་པ་ཡིན་ན་ཨ་ནི་ཁྲིམས་ཀྱི་ཐོག་ནས་ནག་ཉེས་ཕོག་ཡ་དེ་འདྲའི་གི་གསལ་བསྒྲགས་བཏང་བཞག་ཡོད་རེད། ད་ལྟ་drone surveillance་ལབ་ནས་དེ་ཆ་ཚང་ཅིག་ལྟ་ཞིབ་བྱེད་དུས་ག་ནས་ཨ་ནི་ས་གནས་འགོ་འཛིན་ངོས་ནས་ཀྱི་འདུག་ཟེར་ནས་གསལ་བསྒྲགས་བཏང་ཡོད་རེད། ཨ་ནི་བོད་མི་ཚང་མས་ཀྱི་འདུག་ཟེར་ནས་ཅིག་གི་དེ་འདྲའི་གི་ད་བཀའ་རྒྱ་དེ་ཚོ་ལ་ཡ་ཨ་ནི་བརྩི་སྲུང་དོ་ནན་ཞིག་ངེས་པར་དུ་གནང་རོགས་གནང་། དེ་མེད་ན་ཨ་ནི་ཅིག་དེ་ཁྲིམས་ཀྱི་ཐོག་ནས་ཉེས་པ་ཕོག་ཡ་དེ་འདྲའི་གི་ཉེན་ཁ་འདུག་དེ་གའི་དེ་ཆ་ཚང་ཅིག་ཨ་ནི་ཐུགས་ལ་འཇགས་རོགས་གནང་ཟེར་ནས་ཅིག་ཞུ་ཡ་ཡིན། ཨ་ནི་གཅིག་ད་ལྟ་དེ་ཌོག་ཊར་བརྩོན་འགྲུས་ལགས་གསུངས་པ་ནང་བཞིན་རེད། རྩ་བའི་ད་ཉམས་ཞིབ་ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ད་དེ་མང་པོ་དེ་ནང་བཞིན་སྒྲིག་འཛུགས་འཕྲོད་བསྟེན་གྱི་སྒྲིག་འཛུགས་མང་པོ་ཉམས་ཞིབ་བྱས་པའི་རྗེས་ལ་ད་ད་ལྟའི་ཆ་ལ་ཡ་ཁ་རས་འདི་ངེས་པར་དུ་གྱོན་དགོས་འདུག་ནད་ཡམས་འདི་ཁྱབ་གདལ་འགྲོ་ཡ་གི་ཉེན་ཁ་ཆེ་ཤོས་དེ་གཅིག་ཕར་ཚུར་མི་ནས་མི་བརྒྱུད་ནས་འགྲོ་དུས་ག་ནས་ཁ་རས་འདི་ད་ངེས་པར་དུ་གྱོན་དགོས་ཀྱི་འདུག་ཟེར་ནས་ད་རེས་ཡང་བསྐྱར་གསལ་བརྡ་འདུག་ཟེར་ནས་ཞུ་གི་ཡོད། ཨ་ནི་དེ་ནང་བཞིན་གྱི་ད་ཁང་ཁྱིམ་ལ་ཡིན་གཅིག་མིན་གཅིག་བཞུགས་རོགས་གནང་། དེ་ནང་བཞིན་ལས་དོན་ཛ་དྲག་དེ་འདྲ་མེད་པ་ཡིན་ན་ཕྱི་ལོགས་ལ་མ་ཕེབས་རོགས་གནང་། འདི་ནང་བཞིན་གྱི་ད་ལག་པ་གཙང་མ་བཀྲུ་དགོས་ཡ་རེད། དེ་ནང་བཞིན་ཁ་དང་མིག་ལ་ཡ་ལག་པ་འཆང་འཇུ་མ་དགོས་ན་མ་འཇུ་ཡ་གི་གཙོ་འདོན་གནང་ཡ་དེ་ཚོ་ཅིག་ནད་ཡམས་འདི་ད་མ་འགོས་ཡ་རེད། དེ་ནང་བཞིན་སྔོན་འགོག་བྱེད་ཐུབ་པའི་ཐབས་ལམ་ཅིག་རེད་ཤག་དེ་བཞིན་གྱི་ད་ཡང་ཅིག་གི་དངངས་སྐྲག་མེད་པ་ཅིག་ཐུགས་ལྷོད་ལྷོད་གནང་ཡ་རེད། དེ་ནང་བཞིན་གྱི་ཞལ་ལག་ཡག་པོ་མཆོད་ཡ་རེད། དེ་ཚོ་ཅིག་རྩ་བའི་གི་ད་ཁ་སང་ཞུས་ཟིན་རེད། དེ་ཡིན་ནའི་གི་ད་ལྟའི་ཆ་ལ་ཡང་བསྐྱར་འདུག་དྲན་སྐུལ་ཞུ་གི་ཡོད། དེ་ཡིན་དུས་ག་འདི་ཚོས་ནི་རྒྱལ་ཁབ་སོ་སོ་སོ་གི་འཕྲོད་བསྟེན་སྒྲིག་འཛུགས་ནས་ལམ་སྟོན་གནང་བ་དེ་ཚོ་ཚང་མ་ལ་ཡ་བརྩི་སྲུང་བྱས་བྱས་ད་ག་ད་ང་ཚོ་ཚང་མ་མི་གཅིག་མིན་པ་གཉིས་མིན་པ་སྒྲིག་འཛུགས་མིན་པ་སྒེར་མིན་པ་གཞུང་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚང་མས་ཀྱི་ད་མཉམ་རུབ་ཐོག་ནས་གལ་སྲིད་ད་ལྟ་ང་ཚོ་ནད་ཡམས་འདི་ལ་ཡ་ཅིག་གདོང་ལེན་བྱེད་ཡ་རེད། མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་པ་ཡིན་ན་ཨ་ནི་ནད་ཡམས་འདི་ལ་ཡ་མྱུར་དུ་ད་གང་མགྱོགས་མགྱོགས་འདུག་གྲོལ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ང་ཚོའི་རེ་བ་ལ་ཡ་ཨ་ནི་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་འདུག་ཟེར་ནས་གདོང་ལེན་བྱེད་ཡ་གི་རེ་བ་དང་འབད་བརྩོན་ཞུ་ཡས་ཡིན། ཨ་ནི་འདི་དང་ཆབས་ཅིག་ད་རིང་གི་ད་གསར་འགོད་གསལ་བསྒྲགས་འདུག་ཟིན། ཨ་ནི་ཚང་མ་ལོ་ཡ་ཐུགས་ཅག་གནང་དགོས་ཟེར་ནས་ཞུ་ཡ་དང་སྦྲགས་ཨ་ནི་འདུག་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།